གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་གཟིགས་པར་དགའ་བསུ་ཞུ། ཟླ་བ་11པའི་ཟླ་འགོར་ཀྲུང་གོའི་ནུས་རྒྱུ་གྱིས་ཧ་ཅང་གཟབ་རྒྱས་ཆེ་བའི་གི་སྟོན་ཚོགས་ཆེན་མོ་སྟེ། ཀྲུང་གོའི་ནུས་རྒྱུ་གྱི་དངོས་མང་སྟོན་ཚོགས་སྐབས་16པ་ཚོགས་འགོ་བརྩམས་པ་རེད། གཟའ་འཁོར་སྔ་མ་ཡི་གཟའ་ཟླ་བ་ལ་ཐེངས་འདི་ཡི་ནུས་རྒྱུ་དངོས་མང་སྟོན་ཚོགས་དངོས་སུ་མཇུག་སྒྲིལ་བ་དང་། ནུས་རྒྱུ་གྱི་ཞིང་ཆེན་དང་ས་ཁུལ་གྲོང་ཁྱེར་བཅས་12དང་། ཤིན་ཅང་གི་ཐོན་སྐྱེད་འཛུགས་སྐྲུན་དཔུང་ཚོགས་ཀྱིས་རྒྱལ་ཁབ་ཕྱི་ནང་གི་དངུལ་གཏོང་པ་དང་མཉམ་དུ་དངུལ་གཏོང་མཉམ་ལས་རྣམ་གྲངས་1808་ལ་མིང་ཐོ་བཀོད་པ་དང་། བསྡོམས་པས་སྒོར་དུང་ཕྱུར་7876དང་བྱེ་བ་8ས་ཡ་5ལ་ཕྱིན་པས། དངུལ་གཏོང་ཐད་ལ་གྲུབ་འབྲས་ཕུན་སུམ་ཚོགས་པོ་ཡོད་པ་རེད། དེ་ཡང་བོད་ཁུལ་གྱི་ས་གནས་སོ་སོ་ནི་ཀྲུང་གོའི་ནུས་རྒྱུ་གྱི་གྲུབ་ཆ་གལ་ཆེན་ཞིག་ཡིན་པའི་ཆ་ནས། ཐེངས་འདིར་གྲུབ་འབྲས་ཅི་འདྲ་ཞིག་བླངས་ཡོད་པ་དང་གོ་སྐབས་གང་འདྲ་ལ་འཕྲད་པ། འཛམ་གླིང་གི་ཐད་ནས་གོ་གནས་གང་འདྲ་ཞིག་འཛིན་པ་བཅས་ཀྱི་ཐད་ལ་ང་ཚོས་དེ་རིང་གི་ལེ་ཚན་ནང་དུ་མཉམ་དུ་རྒྱུས་ལོན་བྱ་རྒྱུ་ཡིན།